རྒྱལ་བ་རིན་པོ་ཆེ་མི་ལྟོས་ཨ་མི་ལྟོས་ཨ། རྒྱལ་བ་རིན་པོ་ཆེའི་ཞལ་ཕྱག། 13པ་ཐུབ་བསྟན་རྒྱ་མཚོ། བདུན་པ་སྐལ་བཟང་རྒྱ་མཚོའི་ཞལ་ཕྱག། འོ་ཡ། ད་དེ་གནས་བཤད་རྒྱབ་ཚར་ད། བྱུང་། དེ་བྱས་ཚར་བ་བྱས། ད་ངས་ད་ལྟ་གོ་ལ་བཞག་གོ་ཨ། གོ་ལ་ངས་ད་ལྟ་བཞག་གོ་ཙེ། ཨ་ལས་དུ་བྱས་ཏེ་འོང་མ། ཨ་ལས་ད་འདི་ན་ལི་གེ་འདི་ཡོད་པ་གོ། ལི་གེ་ད་ག་ཡོད་པ། གོ། བྱུང་། ངས་ད་སྐྱག་རྫུན་བཤད་རྒྱུ་མ་པ། འདི་རྗེ་བློ་བཟང་གྲགས་པ་གི་ཞལ་མཇལ་རེད་ད། རྗེ་རིན་པོ་ཆེ་ལྷོ་བྲག་ནམ་མཁའ་རྒྱལ་མཚན། ཁྲི་སྤྲུལ་ནོར་བཟང་རྒྱ་མཚོ། རྗེ་བསོད་ནམས་བློ་གྲོས། བླ་མ་བཞི་གི་ཞལ་མཇལ། གོ་སོང་ངས། མི་ཡར་ལྟོས། མི་ཡར་ལྟོས། འོ་ཡ། དེ་ནང་ལོགས་དེ་བསྡད་དང་། ཐོ་རེ་དེ་ལ་དངུལ་འབུལ་དང་དེ་གཞུག་གུ་ལ་འབུལ་བར་བཏང་། ཚོགས་བསོད་ནམས་བསགས་ཡ་བྱེད་དེ་ང་རང་ཚོ། མ་རེད། ཁོ་ན་ཚོའི་དམ་དོན་གནང་རྒྱུ་མ་རེད་ད། ཡང་ཁྱེད་ཀྱིས་གསལ་བཤད་མ་བྱས་ན། འོ་ཡ། རྒྱལ་བ་བློ་བཟང་གྲགས་པ་ཙོང་ཁ་པ་ཆེན་མོ་དྭགས་པོ་ལྷ་ལྡན་ལ་ཕེབས། སྟོང་ཉིད་ལྟ་བ་གཉིས། རྟེན་འབྲེལ་བསྟོད་པ་གསུམ། རྒྱལ་ཚོགས་ལ་ཕེབས། འཇིགས་བྱེད་བསྙེན་པ་དང་ལམ་བར་དུ་ཕེབས་ཁ་ཐོག་ལ་འབྲོག་པ་ཅིག་ག་ཁྱི་ཅིག་བྱུང་བ་རེད། སོ་རྒྱག་ག་ཡོང་དུས། རྗེ་རིན་པོ་ཆེ་ད་འགྲིག་མ་སོང་ཐུགས་དགོངས་ནས་མདོ་དེ་ཞུ་ཡ་ལ་ཐུགས་དགོངས་ཏེ། རྗེ་རིན་པོ་ཆེ་ཨ་ཙི་སེམས་ཅན་དུད་འགྲོ་དེ་ལ་ངས་མདོ་དེ་ཞུས་ན་ངས་བྱང་ཆུབ་སེམས་དཔའ་སྐྱེས་པ་དང་ཐུགས་སྐྱེས་པ་དང་ངེས་རེད་ཐུགས་དགོངས་ནས་མདོ་དེ་མ་ཞུས་ནས་ཕྱག་ལ་ཉར་བསྡད་པ་རེད་གསུངས་རེད། ཁོང་སོ་བརྒྱབ་ན་བྱས་ག་རེ་བྱས་ན་བྱས་སོང་། ཁོང་སྐུ་གཟུགས་པ་གློད་བྱས་བཞུགས་དུས། ཁྱི་དེ་རྗེ་རིན་པོ་ཆེ་སྐུ་མདུན་བྱུང་དུས་སོ་རྒྱག་ག་བ་ཡོད་ན་རྗེ་རིན་པོ་ཆེ་ལ་གུས་གུས་ཞུམ་ཞུམ་བྱས་ནས་ཁྱི་དེ་ཕར་ལོག་ཕྱིན་པ་རེད་གསུངས་རེད། རྗེ་རིན་པོ་ཆེ་ངའི་དགོན་པ་འདི་ག་རྟེན་ཡིན་གསུངས་བཀའ་གནང་། རྗེ་རིན་པོ་ཆེ་ཕྱག་རྒྱ་བཞག་པ་རེད་གསུངས། འོ་དེ་རེད། དགུང་ལོ་36ལ་ཕེབས་ཕྱག་རྒྱ། ཁྱི་ལ་མ་ཞུ་བའི་རྗེས་ནས་མདོ་དེ་ཕྱག་ལ་ཉར་བསྡད་པ་རེད་གསུངས། རྗེ་རིན་པོ་ཆེ་གི་ཕྱག་རྒྱ། རྗེ་རིན་པོ་ཆེ་གི་མཛུ་གུ་གི་རྗེས་རེད་ད། མཐེ་མོ་གི་རྗེས། དེ་རྗེ་རིན་པོ་ཆེ་གི་རྫིང་ཕྱི་རྒྱལ་བ་བྱམས་པ་མགོན་པོ་ལ་འབུལ་བའི་རྫིང་ཕྱི་རྒྱལ་བ་བྱམས་པའི་ཕྱག་རྡོ་རེད། མིག་གིས་མཐོང་བ་ཙམ་གྱིས་བྱུང་ན་མི་ཡི་ན་ཚ་སེལ་གི་ཡོད་ཟེར་འདུག་འོ་དེ་རེད་ཡ། རྗེས། མིག་ལྟོས་ཨ། མིག་ལྟོས། འོ་ད་འགྲིག་རེད། ད་འགྲིག་གི་ཡིན་ད། ད་ག་ཡིན་ད། རྗེ་རིན་པོ་ཆེ་དྭགས་པོ་ལྷ་ལྡན་ལ་ཕེབས་ཏེ་ལྷ་དང་མི་མ་ཡིན། མི་མ་ཡིན་གྱིས་རྗེ་རིན་པོ་ཆེ་ལ་གཡག་ཅིག་འབུལ་བ་རེད་ཟེར། གཡག་དེ་ཞོན་པས་གཡག་དེ་སྣ་ལུད་རྭ་ཅོ་ཡིན་ཟེར་འདུག་ལྷ་ཁང་དེ་ཕེབས་ཏེ་ནད་གསོ་བརྒྱབ་དུས་གཡག་དེ་དེ་ཞལ་མཇལ་བཞག་གཡག་དེ་ཤི་འགྲོ་དུས་རྗེ་རིན་པོ་ཆེ་ངས་མ་འོངས་པ་མཇལ་ཡིན་ཟེར་བཀའ་གནང་ནས་ཁོང་གིས་ཚུར་བཀོག་བཞག་པ་ཡིན་ཟེར་འདུག་གཡག་དེ་རྭ་ཅོ་རེད། ནང་དེ་རྩ་ལྷོད་ལྷོད་ལྷོད་ཀྱི་འབྲས་བུ་ཆེ། ཁྱེད་འགྲོ་བ་འདྲེན་པ་ཁྱེད་རྟ་རྔ་ཙམ་གྱི་ཆུ་འདི་ན་ཡོད་ཟེར་འདུག་སྨོན་ལམ་དེ་ནི། འོ་དེ་རྭ་ཅོ་ཆུ་ལོག་དེ་བྱས། འོ་དེ་རེད། ཡག་པོ་བྱས་གནང་ལ། ད་བྲིས་སོང་ཨེ། འོ་ཡ། ད་བྱ་བ་ན་རེ་ན་རེ།